ད་རེས་འཕགས་མ་བདེ་བྱེད་མའི་དགུན་ཆོས་ཐེངས་གཉིས་པའི་གི་ཐོག་ལ་ཡང་ཕེབས་པའི་ནི་དགོན་སྡེ་ཁག་གི་བཙུན་མ་རྣམ་པ་ཚོ་དང་། ད་ནང་བཞིན་གྱི་དགེ་རྒན་རྣམ་པ་ཚོ་དང་། དེ་དང་ཆབས་ཅིག་ཨ་ནི་བདེ་བྱེད་མའི་དགུན་ཆོས་དང་སྟབས་བསྟུན་ནས་འདིར་ཡང་བཞུགས་བསྡད་པའི་གི་ད་ག་རེ་ཟེར་དགོས་རེད། བླ་སྤྲུལ་འདུས་མང་སྐྱ་སེར་མི་མང་ཡོངས་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། First of all, I would like to offer my warm welcomes to everyone who has come to this second Arya Chenmo Winter Dharma Gathering, all of the nuns, all of their teachers, as well as all the lamas and tulkus and all the monastic and lay people who have come to the gathering. ད་ཐོག་མར་དེ་ལ་ཡང་བདེ་བྱེད་མའི་གི་དགུན་ཆོས་ཀྱི་ལས་རྟགས་ཟེར་ན་རེད། ད་ལོ་གོ་དེ་ང་ཚོ་གསར་པ་རབ་ཅིག་བཟོས་པ་རེད། དེ་རིང་དུས་སང་དེ་ལོ་གོ་དེ་ཕ་གིར་ཁྱེད་རང་ཚོས་དེ་སི་ཀི་རིན་ཐོག་ལ་ཡ་རིས་གཞིའི་ཐོག་ལ་ཡ་ཨ་ནི་ཚང་མས་གཟིགས་བཞིན་པ་ད་འདི་རེད། འདི་བདེ་བྱེད་མའི་དགུན་ཆོས་ཀྱི་ད་ལས་རྟགས་ཟེར་ན་ལོ་གོ་གསར་པ་རབ་ཅིག་དེ་འདྲ་ཞིག་བཟོས་ཡོད་རེད་ཞུ་ཡ་ཡིན། The first thing is I would like to show you all the new logo or emblem for the Arya Chenmo Winter Dharma Gathering. You can all see it on the screens in front of you. ད་ད་རེས་དང་པོ་བཀའ་བརྒྱུད་དགུན་ཆོས་ནས་འགོ་བཙུགས་ཏེ་མཐའ་ག་རེ་ཟེར་ད་བཙུན་མའི་དགུན་ཆོས་བར་དུ་ལ་ཡ་ད་ང་ཚོ་དེ་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་ཅིག་དམ་པའི་ཆོས་ཀྱི་ད་བྱ་བ་ག་རེ་ཟེར་ཅིག་ད་ཡུན་རིང་པོ་ཅིག་ལ་ཡ་ཨ་ནི་གང་ལྟར་ང་ཚོ་ཚང་མས་ད་ཅིག་མཉམ་དུ་ཧ་རུ་བུ་རུ་དེ་དཀའ་ལས་རུ་བརྒྱབ་བྱས། ཨ་ནི་ད་ལྟ་གང་ལྟར་བཀའ་བརྒྱུད་དགུན་ཆོས་ཡིན་ནའི་རེད། བཀའ་བརྒྱུད་སྨོན་ལམ་ཡིན་ནའི་རེད། ད་ག་ནང་བཞིན་གྱི་བཙུན་མའི་དགུན་ཆོས་ཡིན་ནའི་རེད། ཨ་ནི་ཚང་མ་ལོ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ཚང་མས་དགའ་མགུ་ཡི་རང་བྱས་ཆོག་པ་རབ་དེ་འདྲ་བྱུང་བ་རེད། ད་དེ་ཡོང་དགོས་ཡ་རབ་དེ་གཙོ་བོ་དེ་ཨ་ནི་ཅིག་ང་རང་ཚོ་ཚང་མའི་གི་སྐྱ་སེར་ཚང་མའི་གི་ཨ་ནི་གཅིག་གྲོགས་གཅིག་གིས་བྱས། ཨ་ནི་ད་ག་ནང་བཞིན་གྱི་གཅིག་སེམས་གཅིག་ལ་བརྩེ་བ་རབ་དེའི་གི་མཐུ་ལ་བརྟེན་ནས་བྱུང་བསྡད་པ་རུ་ཕྱིན་པ་ཡིན་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སོ་སོ་ཡིན་ན་ཡང་ཅིག་དགའ་བ་སྒོམ་ཆོག་པ་རབ་ཅིག་དོན་དང་ལྡན་པ་རབ་ཅིག་བྱུང་སོང་། སོ་སོ་མི་ཚེ་ནང་ལོགས་ལ་དོན་དང་ལྡན་པ་རབ་བྱུང་སོང་བསམ་པ་རབ་ཅིག་གི་དགའ་བ་སྒོམ་ཆོག་པ་ཅིག་དང་། ཨ་ནི་གང་ཟག་གཞན་དེ་འདྲ་བོ་དོན་དང་ལྡན་པ་ཡོང་ཡ་དེ་རང་གཅིག་པུའི་གི་ད་ནུས་མཐུ་ལ་བརྟེན་ནས་བྱུང་བ་མ་ཡིན་པ། ད་གཞན་མང་པོ་ཅིག་རོགས་རམ་ལ་བརྟེན་ནས་བྱུང་བ་ཡིན་དུས་ཙང་ནས་གཞན་ལ་ཡིན་ན་ཡང་རྗེས་སུ་ཡི་རང་སྐྱེ་དགོས་པ་རེད་པ་དེ་འདྲ་ཅིག་རེད་བསམ་དྲན་གྱི་ཡོད། We have had many activities here in Bodh Gaya, the Kagyu Gunchod, the Kagyu Monlam, and now the Nuns' Winter Dharma Gathering. This is a long string of Dharma activities, and we should take joy in all of them. Whether we think about the Kagyu Gunchod or the Monlam or the Nuns' Gunchod, all of them have been completed very well and have gone very well. And the reason for that is that everyone here, all the monastics and lay, have all worked together as one out of their affection and for each other. And so this is something that we should all take joy in and rejoice in. This is something that we can think to ourselves that this happened once in our lifetimes, and this is something that has gone very well. So we can take joy in this for this reason. And this is also something that is not just because of ourselves alone. It is not only our own efforts, but also because of the help that we've all received from others as well. So we can also rejoice for others. ལྷག་པར་དུ་ད་རེས་ཅིག་ག་རེ་ད་བཙུན་མའི་དགུན་ཆོས་འདི་ཚུགས་བྱས། ད་ཐེངས་གཉིས་མ་གཏོགས་འགྲོ་གི་ཡོད་མ་རེད། ཡིན་པ་ནི་ཡར་རྒྱས་དེ་ཆེན་པོ་ཞེ་དྲག་ཕྱིན་འདུག་ཨ་ནི་དེ་འདྲ་ཡིན་དུས་ཙང་ནས། དཔེར་ན་ད་ང་ཚོ་དེ་བཀའ་བརྒྱུད་དགུན་ཆོས་ཚུགས་ནས་ད་ཐེངས་18་ཙམ་འགྲོ་གི་ཡོད་རེད། དེ་ཡིན་དུས་ཙང་ནས་དེ་དང་བསྡུར་བ་ཡིན་པ་ཡིན་ན། ཨ་ནི་ཅིག་བཙུན་མའི་དགུན་ཆོས་དེ་ཡར་རྒྱས་དེ་མྱུར་འགྲོ་བ་ཅིག་དང་ཟ་མར་ད་ཅིག་དེ་མྱུར་པོ་འགྲོ་ཅིག་དེ་འདྲ་ཅིག་ཡག་པོ་ཞིག་བྱུང་སོང་དེ་འདྲ་བཤད་སོང་། དེ་ཡིན་དུས་ཙང་དེ་ཡག་པོ་ཞེ་དྲག་རེད། དེ་ཡིན་དུས་ཙང་ནས། བཙུན་མའི་དགོན་པ་ཁག་གི་རྒན་ལགས་རྣམ་པ་ཚོ་དང་བཙུན་མ་ཚོ་ཚང་མ་ལོ་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཐུགས་རྗེ་ཆེ་ཞུ་ཡ་ཡིན། Now, this is only the second Arya Khema Winter Dharma gathering, and the improvement over these 2 years has been really wonderful. If the Kagyu Gunchö for the monks has, there have been 18 of those, but if we compare that to the improvements with the nuns, the nuns gathering has shown far greater and faster improvements. And so this is really wonderful. This is very good. This is something that all of the nuns should rejoice in, and also something I would like to offer my thanks for. ད་ངས་གཞན་དག་འདྲ་མི་འདྲ་མང་པོ་ཞིག་བཤད་མི་འདུག་བདུན་ཕྲག་གཉིས་ལ་སྐད་ཆ་བཤད་པ་ཡིན་ཙང་ད་དེ་ཕལ་ཆེར་ད་ད་དུང་བཤད་བསྡད་ན་ཕལ་ཆེར་སྨྱོ་བ་འདྲ་སྨྱོན་པའི་བཟོ་འདྲ་ཅིག་དེ་འདྲ་ཡིན་དུས་ཙང་ནས་ད་སྐད་ཆ་མང་པོ་ཞིག་བཤད་མ་དགོས་བྱས། ད་མ་འོངས་པའི་གི་གནས་ཚུལ་འཆར་གཞི་ཟེར་མ་རེད་པས། ཁ་ཤས་སྐོར་ལ་ཡ་བཀའ་མོལ་ཞུ་ཆོག་ཞུ་ཡ་ཡིན། I've spent the last 2 weeks speaking to you, so you're probably all really sick of hearing my voice and bored of hearing me. So I won't say very much now. But I would like to speak a little bit about the plans for the future. ད་དེ་ནས་གསང་སྔགས་ཀྱི་ལས་དོན་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཁ་སང་སྔོན་མ་ཞུས་པ་ནང་བཞིན་གྱི་ག་རེ་ཞུ་དགོས་རེད། ད་བཙུན་མ་རྣམས་ད་བཙུན་མ་ཟེར་ན་ད་ག་འདྲ་ལབ་ད་དེ་རེད་རེད། ད་དེ་བོད་བརྒྱུད་ནང་བསྟན་ལ་ཡང་ཨ་ནི་དགེ་སློང་མའི་གི་དེ་བཙུགས་ཡག་དེའི་སྐོར་དེ་རེད། དེ་གསང་སྔགས་ཀྱི་ལས་དོན་གལ་ཆེན་པོ་རེད། ད་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་ལས་ཀ་རུ་གལ་ཆེན་པོ་རུ་ཆགས་བསྡད་ཡོད་བསམ་དྲན་གྱི་ཡོད། Now, the biggest event during the Gunchö next year will be, as I mentioned before, will be reinstituting the novice and training vows for the nuns within the Tibetan tradition. And so this will be a historical thing. ཡིན་ན་ཡང་ད་དེ་ཡོང་བར་བྱས་པ་ལ་ཡང་། དཔེར་ན་གསང་སྔགས་འདྲ་པོ་ཞིག་དང་པོ་རེད། ག་རེ་ཞུ་དགོས། དང་པོ་རབ་བྱུང་མའི་སྡོམ་པ། དེ་ནས་དགེ་ཚུལ་མའི་སྡོམ་པ། དེ་ནས་དགེ་སློང་མའི་སྡོམ་པ། དགེ་སློང་མའི་སྡོམ་པ་དེ་ལོ་གསུམ་ལ་ཡང་བསྲུངས། དེའི་རྗེས་ལ་ལོ་བཞི་པ་དེའི་སྐབས་ལ་ཡང་ཨ་ནི་ཚངས་སྤྱོད་ཉེར་གནས་ཀྱི་སྡོམ་པ་བྱས། ཨ་ནི་དེའི་རྗེས་ལ་ཡང་དེ་ནས་དགེ་སློང་མའི་སྡོམ་པ་བྱས། དགེ་སློང་མའི་སྡོམ་པ་དེ་ཞུས་ཚར་བའི་རྗེས་ལ་ལོ་10་ཡི་རྗེས་ལ་ཨ་ནི་གཞི་ནས་མི་གཞན་དག་ལ་ཡང་དགེ་སློང་མའི་སྡོམ་པ་སྤྲད་ཆོག་གི་ཡོད་རེད། དེ་ཡིན་དུས་ཙང་ནས་བོད་པའི་དགེ་སློང་མའི་གི་དགེ་སློང་མའི་སྡོམ་པ་གནང་ཡག་དུས་ཚོད་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ལ་ད་ཕལ་ཆེར་ང་དེ་དུས་བསྡད་དུ་ཡོད་ན་ལོ་40་ཕྱིན། དེ་ཡིན་དུས་ཙང་དེ་འདྲ་ཞིག་སྒུག་ཡོད་པ་ཡིན་ཙང་ཨ་ནི་སྔ་ཙམ་སྔ་ཙམ་མ་བྱས་ཤིང་ཨ་ནི་དེ་དུས་ཚོད་དེ་ནར་འགྱངས་ཕྱིན་པ་ཡིན་ན་ཡག་པོ་ཞེ་དྲག་མི་འདུག་བསམ་དེ་འདྲ་རེ་དྲན་གྱི་ཡོད་རེད། Now, for this to happen, if we begin next year, first of all, we need to give the vows of going forth, and then the novice or the Shramaneri vows. Following that, there are the Shikshamana, the training vows, which then you need to hold for 3 years before finally, in the fourth year, we will be able to give the Bhikshuni vows. Once we have bhikshunis, it will then be another 10 years before they will be able to give anyone else the bhikshuni vows. And so this will take a long time, and I will be in my 40s when we get to the end of the process. ད་དེ་འདྲ་ཡིན་དུས་ཙང་ད་དེ་ལ་ཡ་ཨ་ནི་ཅིག་བཙུན་མ་ ག་རེ་ཞུ་དགོས་རེད། ཅིག་དོན་གཉེར་ཡོད་མཁན། བཙུན་མ་ཚང་མ་ལོ་འདི་འདྲ་བྱས་པ་རེད་ཟེར་སྐད་ཆ་ཡོད་མ་རེད། ད་དང་པོ་ཅིག་མང་པོ་བཞག་དགོས་མི་འདུག་ལྔ་དྲུག་ཙམ། བདུན་བརྒྱད་ཙམ་90་ཙམ་ད་ག་འདྲ་རེ་ཅིག་དགོས་ན་ད་དེ་ག་འདྲ་ག་ལེ་བལྟས་ནས། ཨ་ནི་སོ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 འི་གི་ཨིན་ཊ་རེ་སི་ཊི་ཟེར་བ་རེད། དེ་སོ་སོ་སོའི་དམིགས་བསལ་དེ་ལ་ཡང་དོ་སྣང་ཡོད་བསྡད་པ་རེད་ཅིག་དེ་འདྲས་མ་གཏོགས་ཅིག་དམིགས་བསལ་ང་ཚོ་ཚང་མ་ཅིག་བྱེད་དགོས་རེད་ཟེར་མ་ཚད་ང་ཚོ་མར་བཀའ་བཏང་ཡ་རེད་པ། དེ་འདྲས་དམིགས་བསལ་གང་ཡང་མེད། ཨ་ནི་དེ་ཡིན་དུས་ཙང་ནས་ཨ་ནི་ཅིག་རིམ་པས་བཞིན་དུ་ང་ཚོ་སྐད་ཆ་བྱེད་ཡ་བྱེད། Now, for this, the nuns who take these vows should be ones who are interested in doing this. It's not a question that everyone has to take these vows, even if there are only five or six from each monasteries, we can gradually do this. And so it should be those who have interest. There's no requirement that everyone do this. And so we will talk about how this will work about over the coming time. ཡིན་ན་ཡང་ད་ད་རེས་ཁ་སང་སྔོན་མ་ངས་དེའི་སྐོར་ལ་སྐད་ཆ་བཤད་པའི་རྗེས་ལ་ཡང་རྟེན་འབྲེལ་རེ་ཡག་པོ་བྱུང་སོང་བསམ། ད་རྟེན་འབྲེལ་ག་རེ་བྱུང་སོང་ཟེར་ན་ད། ང་ཚོ་དེ་རབ་བྱུང་མ་ནས་བཟུང་སྟེ་དགེ་སློང་མའི་བར་དུ་ལ་ཡ། སྡོམ་པ་སྤྲད་ཡ་ལ་ཡ་དགེ་སློང་མའི་སྡེ་དགོས་ཀྱི་ཡོད་རེད། དགེ་སློང་མའི་སྡེ་ང་ཚོ་བོད་ལ་ཡོད་མ་རེད། ད་རྒྱ་ནག་ལ་ཡོད་རེད། ད་ལྟ་རྒྱ་ནག་ལ་ཡ་ཅིག་ག་རེ་དགེ་སློང་མའི་སྡེ། ད་ཁ་ཤས་ཅིག་ད་དགེ་སློང་མའི་སྡེ་འདྲ་མི་འདྲ་ཅིག་ཡོད་པའི་ནང་ནས་ད་སྙན་གྲགས་ཆེ་ཤོས་རེད་པ་དེ། ཨ་ནི་རི་བོ་རྩེ་ལྔ་ལ་ཡོད་པའི་དགེ་སློང་མའི་སྡེ་ཅིག་ཡོད་རེད། ད་དེ་སྙན་གྲགས་ཆེ་ཤོས་རེད་པ་ཆགས་བསྡད་ཡོད་རེད། ཁ་སང་ང་ཚོ་འདི་དེ་ག་དུས་རེད་ད། བོད་ཚེས་དེ་དྲན་གྱི་འདུག་ཕྱི་ཚེས་དེ་དྲན་གྱི་མི་འདུག་ད། བོད་ཚེས་དེ་སྤྱི་ཟླ་11པའི་གི་29འི་དགོང་དག་རེད། ང་ཚོ་དེ་དགུ་གཏོར་འདོན་ཡིན་པ། དགུ་གཏོར་དེ་དགུ་གཏོར་ཟེར་བ་ད་གསོལ་ཁ་འདོན་ཡིན་པ། ཚེ་འབྲིང་འདོན་ཡིན་པ། དེའི་སྐབས་ལ་ཡ། ཨ་ནི་རི་བོ་རྩེ་ཨ་ནི་རི་ཁ་ཤས་སླེབས་འདུག་བ། ཨ་ནི་དེ་ཚོ་ག་ནས་ཁོ་ཚོ་རི་བོ་རྩེ་ལྔ་ནས་ཡོང་པ་ཡིན་ཟེར་འདུག་རི་བོ་རྩེ་ལྔ་ནས་ཡོང་པ་ཡིན། རི་བོ་རྩེ་ལྔ་དགོན་པ་ག་ནས་ཡོང་པ་ཡིན། ད་ང་ཕལ་ཆེར་དགོན་པ་དེ་ནི་མེད་འགྲོ་བསམ་དེ་འདྲ་དྲན་སོང་། དེ་འདུལ་བའི་གི་སྡེ་འཛིན་གྱི་དགོན་པ་དེ་ནི་མེད་འགྲོ་བསམ་དེ་འདྲ་དྲན་སོང་། རྗེས་མ་ང་ཚོ་སྐད་ཆ་དྲིས་དུས་ཙང་ད་ག་རང་དགོན་པ་དེ་ནས་རང་ཡིན་ཁོ་རང་ཚོ་ལབ་གི་འདུག་དེ་ནི་ད་དེ་རྟེན་འབྲེལ་རེད་པ་ཞེ་པོ་ཅིག་ཆེད་དུ་མངགས་ནས་སྐད་བཏང་བཞག་པ་མ་ཡིན་པ། སྐབས་དེ་དུས་ཙང་ནས་ཨ་ནི་ཁོ་རང་ག་རེ་ཞུ་ཅིག་རྟེན་འབྲེལ་མ་འགྲིག་ལྷུན་གྲུབ་རེད་པ། ད་དེ་འདྲ་རེད་པ་བྱུང་སོང་བསམ་པ་རེད་པ་ཅིག་དེ་རིང་ཡིན་དུས་ཙང་ནས་ཁོ་རང་ཚོ་སྐད་ཆ་བཤད་ཅིག་ཁོ་རང་ཚོའི་ངོས་ནས་ཁས་ལེན་རེད་པ་བྱས་བྱས། ཨ་ནི་རྗེས་མ་ཁོ་རང་ཚོའི་དགེ་སློང་མའི་སྡེ་ད་མི་གྲངས་རེད་པ་10 20ག་ཚོད་ཡོང་དགོས་ཡོད་ན་ཁོ་རང་ཚོའི་ངོས་ནས་ཡོང་ཡ་རེད་པ་འདུག་སེ་བྱས་པ་རེད། དེ་ཡིན་དེ་གི་རྟེན་འབྲེལ་མ་འགྲིག་ལྷུན་གྲུབ་རེད་པ་ཡག་པོ་ཞེ་དྲག་བྱུང་སོང་བསམ་པ་རེད་པ་ཅིག་དེ་འདྲ་རེད་པ་དྲན་གྱི་འདུག Now, when I mentioned this the other day, there was a very wonderful coincidence that happened. And this is that in order to give the vows, we need to have bhikshunis come to do this. And the place where there are bhikshunis is in China. Now, within China, there are many different nunneries, but one of the most famous of them is a nunnery at the Wutai, the mountain, sacred mountain of Manjushri. And I don't remember what day it was by the Western calendar, but by the Tibetan calendar, it was the 29th of the last month, when we were doing the Mahakala Puja. There was a group of nuns from China who came to see the puja. And in speaking with them, I asked where they were from. They said they were from the Wutai Shan. And then I asked them whether they were from that very same nunnery that upholds the monastery, and they admitted that they were from that very monastery. And so this was a really excellent coincidence, very auspicious. It just spontaneously happened. We spoke about this, and I explained it, and they accepted. And so next year they will come. They will send probably 10 or 20 bhikshunis to come. So this is a really wonderful, unplanned, spontaneous coincidence. ད་དེ་ནས་ང་ཚོ་དེ་བཙུན་མའི་ད་ག་རེ་ཞུ་རེད། དགོན་པ་ཁག་སོ་མར་བས་ད་ཅིག་བཙུན་མའི་དགོན་པ་ཁག་དེ་ལ་ཡ་བཙུན་མའི་གི་བཤད་གྲྭ་ཙམ་མ་ཡིན་པ་སྤྱིར་བཏང་གི་བཙུན་མའི་དགོན་པ་ཁག་ལ་ཡ་ཅིག་ཤེས་ཡོན་དང་འཕྲོད་བསྟེན་དེ་ད་གལ་ཆེན་པོ་རེད་ཅིག་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་ད་ག་ནང་བཞིན་གྱི་གཟུགས་ཁམས་ཀྱི་འཕྲོད་བསྟེན་དེ་ཚོ་ད་གལ་ཆེན་པོ་རེད་ཅིག་ང་རང་ཚོ་བརྩི་གི་ཡོད། དེ་ཡིན་དུས་ཙང་ནས་ ཨ་ནི་ཁ་སང་སྔོན་མ་ནས་ག་རེ་ཞུ་ད་ང་ཚོའི་གི་ཚང་མས་ཅིག་ཧ་རུ་བ་རུ་བྱས་བྱས། ཨ་ནི་ཅིག་བཙུན་མའི་གི་དགོན་པ་ཁག་གི་ད་དགེ་རྒན་དེ་ཚོའི་གི་ད་གླ་ཆ་ཟེར་མོ་རེད་པས། བཙུན་མའི་དགོན་པ་ཁག་དགེ་རྒན་དེ་ཚོའི་གླ་ཆ་དང་འགྲོ་གྲོན་དེ་ཚོ་ཡིན་པས་ན་ཨ་ནི་ང་ཚོའི་ག་རེ་ཞུ་ཅིག་ང་ཚོའི་ངོས་ནས་ཅིག་ཐབས་ཤེས་བྱེད་ཡག་དང་། དེ་ཚོ་ཚང་མ་འགྲོ་གྲོན་ཚང་མ་ང་ཚོས་བཏང་ཐུབ་པ་ཞུ་ཡག་ཅིག་དང་། ད་ནང་བཞིན་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཞུ་ནས་དཔེར་ན། དམིགས་བསལ་གྱི་ད་ཅིག་ཆེད་ལས་མི་སྣ་ཟེར་བ་རེད་པ། ད་ཅིག་དཔེར་ན་ཁི་ལི་ནིག་བཙུགས་ཡག་འདྲ་པོ་དང་ད་ནང་བཞིན་ཅིག་ནར་སི་འདྲ་པོ་དང་ཡང་ད་ནང་བཞིན་ཌོག་ཊར་འདྲ་པོ་དེ་འདྲས་པ་སི་ཡོད་བསྡད་པ་མཚན་ལྡན་འདྲ་པོ་དེ་འདྲས་ཨ་ནི་རྒྱུན་ལྡན་དགོན་པའི་ནང་ལོགས་ལ་ཡ་ཡོད་དགོས་ཡ་དེ་ད་གལ་ཆེན་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ཙང་ན་དེ་ལ་སོགས་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ང་ཚོའི་གི་ཨ་ནི་ཅིག་འགྲོ་གྲོན་ཆ་ཚང་རུ་ཅིག་གཏོང་ཐུབ་ཡག་རུ་ད་དེ་འདྲས་ཀྱི་འབད་བརྩོན་ཞུ་ཡག་འདུག་ཟེར་ཡིན། Now, another point is that in the nunneries, and not just in the shedras, but in the nunneries in general, it is important that we have good education and that we also have good health. These two, we consider them to be extremely important. And so we have decided that within the nunneries, we will sponsor the wages and the travel expenses for teachers within the monasteries, and we will try to do what we can to provide these. Likewise, as health is important, whether there's some program already in place or however, we will try to help the nunneries establish clinics or bring in nuns or doctors who have diplomas and proper certification to actually come into the nunneries, and we will do our best to help there as well. དཔེར་ན་ད་ལོ་ཆ་བཞག་པ་ཡིན་ན་ཅིག་བཙུན་མའི་དགོན་སྡེ་ཁག་གི་ད་བཙུན་མ་ཁ་ཤས་ལ་ཡ་ལི་ཌར་ཤིབ་ཟེར་མ་རེད་པ། ལི་ཌར་ཤིབ་ཊེ་རེ་ནིང་ཅིག་འགོ་ཁྲིད་བྱེད་སྟངས་ཀྱི་ད་འགོ་ཁྲིད་དང་འཛིན་སྐྱོང་བྱེད་སྟངས་ཀྱི་སྦྱོང་བརྡར་སྤྲད་ཡོད་རེད། ད་ག་ནང་བཞིན་གྱི་ཡང་བཙུན་མ་ཁ་ཤས་ཅིག་ལ་ཡ་འཕྲོད་བསྟེན་གྱི་ཐོག་ལ་ཡིན་པ་ཡིན་ན་ཨ་ནི་དམིགས་བསལ་གྱི་ད་ཉི་མ་ཁ་ཤས་རིང་ལ་ཡ་ཨ་ནི་སྦྱོང་བརྡར་སྤྲད་ཡོད་རེད། དེ་འདྲ་བ་དེ་འདྲ་གི་སྦྱོང་བརྡར་དང་ཟབ་སྦྱོང་དེ་ཨ་ནི་མུ་མཐུད་སྤྲད་བྱས་ཨ་ནི་དེ་ཚང་མ་ལོ་ག་རེ་བཙུན་མ་ཚོས་ཀྱི་སོ་སོའི་རྐང་པའི་སྒང་ལ་ཡར་ཅིག་སོ་སོ་ལངས་ཐུབ་ཡག་ར་བོ་དེ་འདྲ་ཅིག་གི་ང་ཚོས་ཀྱི་རྒྱབ་སྐྱོར་ག་ཚོད་ཐུབ་ཐུབ་དེ་མུ་མཐུད་ནས་འདུག་ཞུ་ཡག་ཡིན། So this year, we gave leadership training to a few nuns from each monastery. And likewise, we also gave basic health training, first aid training for a few nuns from each nunnery. And so we will continue the And so this is so that we can support the nuns in their becoming independent. ཨ་ནི་ད་དེ་འདྲ་ཡོང་བར་བྱེད་པ་ལ་ངས་དགོན་པའི་ནང་ལོགས་ལ་ཡ་བཙུན་མ་ག་ཚོད་ཡོད་པ་དང་དེ་ཚོའི་གི་ཤེས་ཡོན་གནས་སྟངས་འཕྲོད་བསྟེན་གནས་སྟངས་དེ་ཚོ་ག་འདྲས་ཡོད་པ་དང་ད་ག་ནང་བཞིན་དགེ་རྒན་ག་ཚོད་ཅིག་དགོས་མཁོ་ཡོད་པ་དང་དེ་འདྲས་ལ་སོགས་པའི་གི་ད་གང་ལྟར་གནས་ཚུལ་མང་པོ་ཅིག་ང་ཚོ་ལ་ཡ་དགོས་ཀྱི་ཡོད་རེད། གནས་ཚུལ་དེ་ཚོ་མང་པོ་ཅིག་དགོས་ཀྱི་ཡོད་པ་བྱས་ཙང་ད་ག་ནང་བཞིན་དུས་རྒྱུན་ང་ཚོ་འབྲེལ་བ་བྱེད་དུས་ཙང་ནས་ཨ་ནི་ཐད་ཀར་ཅིག་འབྲེལ་བ་བྱེད་ས་རུ་ཅིག་དང་ཨ་ནི་ཅིག་འབྲེལ་ལམ་དེ་ཡག་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙང་དེ་འདྲས་ཡོང་བར་བྱས་པ་ལས་ད་དམིགས་བསལ་གྱི་ད་ཅིག་བྱས་ན་ང་ཚོའི་བླ་བྲང་ནང་ལོགས་ལ་དམིགས་བསལ་གྱི་ད་ཅིག་བཙུན་མའི་གི་ལས་དོན་གྱི་ཐོག་ལ་ཡིན་པ་ཡིན་ན་དམིགས་བསལ་གྱི་ད་སྡེ་ཚན་རུ་ཅིག་ཕལ་ཆེར་བཙུགས་དགོས་མེད་འགྲོ་བསམ་བསམ་རུ་ཅིག་སྡེ་ཚན་རུ་སོ་སོ་བཙུགས་བྱས་ཨ་ནི་དེ་ཚོའི་གི་ཐོག་ནས་ཨ་ནི་ཅིག་ག་རེ་དཔལ་འབྱོར་རེད། ད་ག་ནང་བཞིན་གྱི་ད་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཟུར་དུ་ཨ་ནི་བཙུན་མ་ཚོ་བྱས་དེ་འདྲ་རུ་ཅིག་ད་ང་ཚོ་ལས་ཁུངས་སྡེ་ཚན་རུ་ཅིག་ཟུར་དུ་བཙུགས་པ་ཡིན་ན་ཏོག་ཙམ་ཕན་ཐོགས་རེ་ཆེ་མེད་འགྲོ་བསམ་དེ་འདྲ་རུ་དྲན་གྱི་ཡོད། However, in order for all of this to happen, we need to know more information. What are the education levels within each monastery? What are the health needs of each nunnery? And basically more information about what is happening in each nunnery. And also, in order for that to work, we need to have good communication with everyone. And so, in order to have better communication, we may well need to create within the Tsurphu Ladrang a new division for nuns' affairs. And this would be in order to particularly look after the needs of nuns separately. And I think that this would be beneficial. ད་དེ་ནས་ད་ནང་བཞིན་གྱི་ཅིག་བཙུན་མའི་བཤད་གྲྭ་ཁག་ལ་ཡ་ཅིག་སློབ་ཚན་དེ་ཚོ་ད་གཏན་འབེབས་བྱ་དེ་ཚོ་ཡིན་པས་ན། ད་ང་མི་གཅིག་གཏན་འབེབས་བྱས་ཐུབ་ཡ་དེ་ཁ་ལ་ཁ་བོར་ཞིག་འདུག་བྱས་ཙང་གཅིག་བྱས་ན་ང་ཚོ་རྒྱུད་སྟོད་དུ་བ་གཅིག་བྱས་ན་ཚོགས་འདུ་རུ་ཅིག་དམིགས་བསལ་དེའི་ཆེད་དུ་ཚོགས་འདུ་རུ་ཚོགས་བྱས། ཨ་ནི་ཞག་པོ་བདུན་ཕྲག་གཅིག་ཙམ་ཚོགས་འདུ་རུ་ཚོགས། ཨ་ནི་དེའི་ཐོག་ལ་མཁས་དབང་རུ་སྐད་བཏང་བྱས་ཚོགས་འདུ་ཚོགས་ནས་ད་གཏན་འབེབས་བྱས་ན་ཡག་པོ་ཞིག་མེད་འགྲོ་བསམ་དེ་འདྲའི་དྲན་གྱི་འདུག་ད་ཡིན་པས་ན་ཡང་ད་དེ་དུས་ཚོད་གཏན་འབེབས་བྱུང་ན་ཚང་མ་ལ་གསལ་བསྒྲགས་ཅིག་བྱོས་དེ་འདྲ་ཞུ་ཡ་ཡིན། We have also discussed the idea of curriculums for the shedra, for the nuns' shedras. But for me to make all the decisions on my own would be difficult. And so I think it would be good for us to have a meeting in Gyuta Monastery for a week. We can have the meeting, we can invite various scholars to come. And so when the time of that is determined, we will announce it. ད་མཐའ་དོན་དེ་ལ་ཡ་ད་རེས་དེ་བཙུན་མའི་དགུན་ཆོས་ཐེངས་གཉིས་པའི་ཐོག་ལ་ཡ་ཅིག་ལས་དོན་ཐོག་ལ་ཡ་ད་གཟིགས་རྟོག་གནང་མཁན་དེ་མཁན་པོ་ལེགས་བཤད་གཙོ་བོར་གྱུར་པའི་གི་ད་ང་ཚོ་ལས་བྱེད་པ་ཚོ་ཚང་མ་ལ་ཡ་ཁྱེད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་ཚོ་ལས་ཀ་དེ་ཚོ་ཅིག་ཚགས་ཚུད་པོ་དང་གྲ་འགྲིག་པོ་དང་ཞེ་དྲག་ཡག་པོ་ཞེ་དྲག་བྱས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ནང་བཞིན་གྱི་ག་རེ་ཞུ་ད་དམིགས་བསལ་ད་རེས་བཙུན་མའི་དགུན་ཆོས་རིང་ལ་ཡ་བཞུགས་མཁན་གྱི་ཁོ་རང་ཚོ་ད་ཅིག་ཁྱིམ་པ་ཕོ་མོ་མང་པོ་ཅིག་དེར་བཞུགས་བྱས་ཁོ་རང་ཚོ་ངོས་ནས་སོ་སོའི་གི་ད་ཅིག་ག་རེ་ཞུ་རེད་དེ། ག་རེ་ཞུ་རེད་ད་ཅིག་སོ་སོའི་གི་ད་རྒྱུ་ནོར་ལོངས་སྤྱོད་ཀྱི་ཞལ་འདེབས་ཡིན་ན་རེད། ད་ནང་བཞིན་གྱི་ལྷག་བསམ་གྱི་ཞལ་འདེབས་རེད། ད་གང་དང་ཅིའི་ཐོག་ལ་ཡིན་ན་ཁྱེད་རང་ཚོའི་ངོས་ནས་ཡིན་པ་ན་ཡང་ཅིག་བཙུན་མ་ཚོ་ལ་ཡ་ད་གང་ལྟར་དམིགས་བསལ་ཁྱེད་རང་ཚོས་འདུག་བསྙེན་བཀུར་བྱས་པ་དེ་ཡིན་པ་ན་ཡང་ང་ཚོ་ཅིག་སེམས་ཤུགས་འཕར་ཡག་དང་མ་འོངས་པ་ལ་མུ་མཐུད་བྱས་ནས་མདུན་སྐྱོད་བྱེད་ཡག་ལ་ཡ་སྤོབས་པ་ཆེན་པོ་ཅིག་སྦྱིན་པ་ཡིན་དུས་ཙང་ནས་འདི་ཁྱེད་རང་ཚོ་ལ་ཡིན་པ་ན་ཡང་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡག་ཡིན། And so in the last topic tonight is in this second Arya Chenmo Winter Dharma Gathering, the organization has been done primarily by Khenpo Lekche and a team of workers who have worked very well from the beginning through the end and done their jobs very well. I would like to thank all of the workers who have helped in the Winter Dharma Gathering. Likewise, in particular, there are many lay people from abroad who have come and who have participated in this, and you have participated in various ways, whether by making donations, by offering your support through your great intentions, and this has been very beneficial for the nuns' gathering. It has been a great help, and we'd like to thank you for paying such a special attention and giving a special respect to the nuns. So thank you very much. It is a great help. ད་ནང་བཞིན་གྱི་ང་ཚོ་གཏེར་སྒར་དགོན་པ་ད་འདི་དེ་ལྟར་མི་འགྱུར་རིན་པོ་ཆེ་མ་བཞུགས་པ་བྱས། ཨ་ནི་དེ་ཡིན་དུས་ཙང་ནས་ང་གོ་གར་ཞུ་གང་ཅིའི་ཐོག་ལས་སྐུ་ངལ་རུ་ཡོད་པ་ཡིན་ན་ཡང་ང་ཚོ་ལ་ཡ་ཅིག་ག་དུས་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ཆོས་ཕྱོགས་ཀྱི་བྱ་བ་རྒྱ་ཆེ་ཆུང་ག་འདྲ་ཞིག་སྤེལ་བ་ཡིན་པ་ཡིན་ན་ཡང་ཨ་ནི་འདི་ལ་ཡ་སྤེལ་ཆོག་ཆོག་རོ་འདི་འདྲ་ཡོད་པ་དེ་ཨ་ནི་ང་ཚོ་ཚང་མས་ཀྱི་ད་གར་ཞུ་རེད། དགའ་ཚོར་ཆེན་པོ་ཞེ་དྲག་ཡོད། སྤྱིར་བཏང་ང་རང་སྒེར་ལ་ཆ་བཞག་པ་ཡིན་པ་ཡིན་ན་ང་རྒྱ་གར་ལ་སླེབས་ནས་ད་ཅིག་སྤྱིར་བཏང་བཀའ་བརྒྱུད་རྒྱ་གར་དང་བལ་ཡུལ་དང་འདི་ཚོར་བཀའ་བརྒྱུད་དགོན་པ་མང་པོ་ཡོད་རེད་དེ། འདི་ཚོ་མང་ཆེ་ནང་ང་འགྲོ་ཐུབ་ཡོད་མ་རེད། ད་བེད་སྤྱོད་རེད་པ་ཆེ་ཤོས་ཟེར་ན་ཕན་ཐོགས་ཆེ་ཤོས་རེད་པ་འདི་ཨ་ནི་ཝཱ་ར་ཎ་སི་གི་ང་ཚོའི་སྐྱབས་རྗེ་ཁྲ་འགུ་རིན་པོ་ཆེ་ཕྱག་བཏབ་པའི་གི་བཛྲ་ཧྲྀ་ད་ཡ་དང་ད་ནི་འདི་ང་ཚོའི་ བྱམས་མགོན་སི་ཏུ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་མི་འགྱུར་རིན་པོ་ཆེ་རྣམ་པ་གཉིས་ཀྱི་ད་ཐུགས་བསྐྱེད་ལ་བརྟེན་ནས་བྱུང་བསྡད་པ་འདི་འདྲའི་གི་ང་ཚོའི་གཏེར་སྒར་དགོན་པ་འདི་གཉིས་པོ་དེ་ད་ང་རང་སྒེར་ལ་འགྲོ་ཆེད་ད་ཕན་ཐོགས་ཆེ་ཤོས་རེད་བསམ་པ་རེད། ད་དེ་འདྲ་བའི་བྱུང་བ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ང་ཚོ་གཏེར་སྒར་དགོན་པའི་ད་མཁན་པོ་ལས་བྱེད་ད་ག་ནང་བཞིན་གྱི་ད་མདོར་ན་མཐོ་དམན་བར་གསུམ་ཚང་མ་རོ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། I'd also like to thank the Tergar Monastery. Mingyur Rinpoche is not present now, and so there are some difficulties, and yet they still are very helpful to us in everything that we do. Any Dharma program we do, whether large or small, they make it possible for us to do them, and so this is very, very helpful of them. For my own part, individually, since the time I came to India, although there are many Kagyu monasteries in India, I cannot go to most of them. And so the ones I can, so of the Kagyu monasteries, the ones that have been most helpful for me have been the Vajra Vidya Institute in Sarnath, founded by Khenchen Thrangu Rinpoche, as well as this Tergar monastery that Mingyur Rinpoche founded at the request of Jamgon Tai Situ Rinpoche. And so for that reason, I would like to thank all of the people from Tergar Monastery, the Khenpos, the workers, and everyone, no matter what their rank. ད་ད་ནང་བཞིན་གྱི་ད་བཀའ་བརྒྱུད་སྨོན་ལམ་ངོས་ནས་ཡིན་པ་ན་ཡང་ད་ག་ཞུ་བའི་ཅིག་གི་ག་ཞུ་བ་ད་རོགས་རམ་དེ་ཡོད་ཡོད་པ་རེད་བྱས། ད་དེ་བཤད་མི་དགོས་པ་རེད་བྱས། ད་ནང་བཞིན་གྱི་ཚུར་བླ་བྲང་ངོས་ནས་ཡིན་ན་ཡང་ཨ་ནི་ཅིག་ལས་བྱེད་པ་ཚོའི་ངོས་ནས་ཅིག་གང་ཐུབ་གང་ཐུབ་ཐུབ་རྒྱབ་སྐྱོར་བྱས་པ་རེད། དེ་ཡིན་དུས་ཙང་དེ་གི་དེ་ལ་ཡ་ད་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཞུ་ཡག་འདུག་ཟིན། Also, all of the workers from the Kagyu Monlam have always provided us all of their help. And there are also all of the members, the staff of the Tsurphu Ladrang who have given all the support that they can. And so I would like to give them a special thank you as well. དེ་ནས་བདེ་ཆེན་མའི་དགུན་ཆོས་ཀྱི་གྲ་སྒྲིག་ཚན་པ་འདི་ཁ་སང་ཅིག་འགྱུར་བ་གཏོང་ཡ་སྐད་ཆ་བྱུང་བ་རེད། ད་ཡིན་པས་ན་ད་ལོ་གསུམ་པ་འགྱུར་བ་མ་བཏང་ན་ལོ་གཉིས་ཕྱིན་ཚར། ལོ་གཅིག་བར་མུ་མཐུད་དེ་ཨ་ནི་འགྱུར་བ་རུ་ག་འདྲ་བཏང་དགོས་འདུག་དེ་འདྲ་བལྟས་ན་ཡག་པོ་ཡོད་ས་བསམ་དེ་འདྲ་དྲན་གྱི་འདུག་དེ་ཡིན་དུས་ཙང་ནས་ཨ་ནི་མུ་མཐུད་ད་དུང་མུ་མཐུད་ལོ་གཅིག་ཏུ་སྔར་རྒྱུན་བཞིན་དུ་སོ་སོ་སོའི་འགན་དེ་དགོན་པ་སོ་སོའི་འགན་དེ་མུ་མཐུད་ནས་འཁུར་རོགས་གནང་ཐུབ་ཞུ་ཡ་ཡིན། Also, there had been talk about changing or about adding, changing the members of the Arya Chenmo Winter Dharma Gathering Organizing Committee. However, we will do that after the third year. We've had two years of the gathering, so I would like to ask all the workers to continue carrying their responsibilities for another year. ད་དངོས་གནས་དྲང་གནས་ཀྱི་ཐུགས་རྗེ་ཆེ་ཞུ་དགོས་ས་རེད་པ་དེ་སུ་རེད་ཟེར་ན་ཁྱེད་རང་ཚོ་དེ་བཙུན་མ་བསྡད་ཡོད་དེ་ཁྱེད་རང་ཚོ་ཚང་མ་ལོ་མི་རེ་ངོ་རེ་ཚང་མ་ལོ་དངོས་གནས་དྲང་གནས་ད་འདིར་ཕེབས་པ་ཁྱེད་རང་ཚོ་ཚང་མ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ཁྱེད་རང་ཚོ་ལ་ཡ་ང་རང་ངོས་ནས་ཨ་ནི་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཁྱེད་རང་གང་ཞུ་ཡ་མི་འདུག And so the ones who really need to be thanked are all of you nuns. It is really for your sake that this is happening. I would like to thank you all very much for coming.